ད་འདི་ནས་ཟེར་ཡ་དེ་ན། འདུལ་བ་ནས་གསུངས་པ་འདི་རྣམས་ལ་ངེས་པ་དྲངས་ནས། རྩེ་གཅིག་པའི་བློ་གཏོད་ཆགས་ནུས་ན། མི་འགྱོད་པ་མི་སྲིད་པས། སྙིང་ཐག་པ་ནས་ངེས་པ་བསྐྱེད་པར་བྱ། འདུག་ག་འདུག་ག་ད་ཁ་སང་འདི་ཁ་ཐུག་དེ་ལ་འདི་ཞུ་རྒྱུ་ལྷག་བསྡད་ཡོད་རེད། མི་འགྱོད་པ་མི་སྲིད་པས་ཟེར་ཏེ། བྱས་ཙང་དེ་ཡིན་དུས་ང་རང་ཚོ་ངོས་ནས་དཀོན་མཆོག་གསུམ་ལ་བློས་རྩེ་གཅིག་པའི་བློས་བསྐྱེད། སངས་རྒྱས་ལ་རྩེ་གཅིག་པའི་བློས་བསྐྱེད་ན། ཨ་ནི་སྐྱབས་མི་སྲིད་པ་མ་རེད། སྐྱབས་ཀྱི་རེད་གསུངས་སོང་ཨ། ད་འདི་ལ་དྲི་བ་ཆེན་པོ་ཞེ་པོ་ཡོད་རེད་ད། སངས་རྒྱས་ཀྱིས་ག་འདྲས་སེ་སྐྱབས་ཀྱི་རེད། སངས་རྒྱས་ཀྱིས་ང་རང་ཚོ་ལ་ག་འདྲས་སེ་སྐྱབས་ཀྱི་རེད། ཆོས་ཀྱིས་ང་ཚོ་ག་འདྲས་སེ་སྐྱབས་ཀྱི་རེད། དགེ་འདུན་གྱིས་ང་ཚོ་ལ་ག་འདྲས་སེ་སྐྱབས་ཀྱི་རེད། རེད་སོང་ཨ། ད་སྐྱོབ་སྟངས་ཅིག་འོ་ད་འདི་ཁ་ཐུག་དེ་ལ། འདི་ཁ་སྐོང་བཞག་སྟེ། ཁྱེད་རང་ཚོ་དེབ། ནང་ཆོས་དེབ་ཕྲེང་གཉིས་པ་འདི། གཞི་རིམ་ནང་ཆོས་དེབ་ཕྲེང་གཉིས་པ་ད། དཔེ་ཆ་འཁྱེར་ཡོད་ན་སོ་སོ་ལྟ། མེད་ན་མཉམ་དུ་ཕར་གཟིགས། འདི་གི་ཤོག་གྲངས་འདི་ག་པར་ཡོད་རེད་ལབ་ན། འདི་རེད་ད། 86ལ། དེ་ཤོག་ཨ་ལེ་སྔོན་ལ་འདུག་ཟིན་ད་འདུག་སེ་མ་འགྲོ། དང་པོ་སྔོན་ལ་86དུ་མ་འགྲོ་བ་བྱས། 88ལ་འགྲོ་ད། 88། ཤོག་གྲངས་88བྱས། འོག་ནས་ཡར་བརྩིས་པའི་ཐིག་ཕྲེང་ལྔ་པ་དེ་གཟིགས་ཨ། རྙེད་སོང་ཨ། ལག་པ་ལ་པེན་སིལ་ཉར་ཨ། སྨྱུ་གུ་ཉར། 88 འོག་ནས་ཡར་བརྩིས་པའི་ཐིག་ཕྲེང་ལྔ་པ། དྲི་བ། འོ་ན་དཀོན་མཆོག་གསུམ་གྱིས་ང་ཚོར་སྐྱོབ་ཀྱི་ཡོད་ན། དེ་གསུམ་ལས་དང་པོ་སངས་རྒྱས་ཀྱིས་སྐྱོབ་ཚུལ་ཇི་ལྟར་ཡིན་ནམ། དྲི་བ་རེད་བ། དྲི་བ་དེ་ཧ་གོ་སོང་ཨ། སངས་རྒྱས་ཀྱིས་ང་ཚོ་ག་འདྲས་སྐྱབས་ཀྱི་ཡོད་རེད། ད་འདི་ལ་འདུག་བ། དྲི་བ་འདི་ལ་ལན་རྒྱས་པར་ཞུ་རྒྱུ་ཡོད་ཀྱང་འདིར་མདོ་དོན་སྙིང་པོ་ཞུས་ན། དཔེར་ན། ནད་པ་རྣམས་ནད་ཀྱིས་གཟིར་ནས་སྨན་པའི་སར་འགྲོ་དུས། སྨན་པས་ནད་པ་སྐྱོབ་ཚུལ་དེ། སྨན་པས་ནད་པ་ལ་ནད་ལས་ཐར་ཐབས་ཀྱི་སྨན་སྦྱིན་ཏེ། སྨན་ཟར་བཅུག་པའི་སྒོ་ནས་སྐྱོབ་ཀྱི་ཡོད་པ་ལྟར། དཔེ་དེ་ཤེས་སོང་ཨ། སྟོན་པ་སངས་རྒྱས་ཀྱིས་ཀྱང་ཇི་སྐད་དུ་མདོ་ལས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ད་ག་འདྲས། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཞེས་དང་། ངས་ནི་ཁྱེད་ལ་ཐར་པ་རབ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ། ཞེས་གསུངས་པ་ལྟར། སྐྱོབ་སྟངས་གཙོ་བོ་ནི། ང་ཚོ་སྡུག་བསྔལ་གྱིས་མནར་བའི་རྒྱུ་རྐྱེན་གཙོ་བོ་རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་པ་ཆགས་སྡང་གི་དབང་དུ་སོང་། ཆགས་སྡང་དེ་ཡང་རྩ་བ་བདག་འཛིན་གྱི་དབང་དུ་སོང་ནས་ལས་ངན་སྣ་ཚོགས་བྱས་ཏེ་སྡུག་བསྔལ་དེ་དག་འོང་བ་ཡིན། དེ་འདྲ་ཡིན་དུས་གལ་ཏེ་སྡུག་བསྔལ་མི་དགོས་ན་སྡུག་བསྔལ་གྱི་རྒྱུ་རྩད་བཅད་ནས་དེ་མེད་པ་བཟོ་དགོས་སྟབས། སྟོན་པས་ང་ཚོར་སྡུག་བསྔལ་གྱི་ངོ་བོ་དང་དེའི་རྒྱུ་ཇི་ཡིན་ཞེས་ན། སྡུག་བསྔལ་ཤེས་པར་བྱ་ཞེས། སྡུག་བསྔལ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ་ཟེར་དུས་སྡུག་བསྔལ་ངོ་སྤྲོད་གནང་རོགས། ད་དེ་ནས་འདི་ཞུ་གི་སྟེ། ཇི་ཡིན། དེ་མེད་པ་བཟོ་ཐབས་ཀྱི་ཐབས་ལམ་རྣམས་ཇི་ལྟར་ཡིན་པ་ཞིབ་གསལ་བསྟན་ཟེར་དུས། འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར། སྡུག་བསྔལ་འགོག་པའི་འགོག་པ་བསྟན། འགོག་པ་དེ་ཐོབ་ཡ་ལ་འདི་ནི་ལམ་འཕགས་པའི་བདེན་པའོ། ལམ་བསྒོམ་པར་བྱ་གསུངས་རོགས། དེ་ཡིན་དུས། ཇི་ལྟར་ཡིན་པ་ཞིབ་གསལ་བསྟན། དེ་ནས་ང་ཚོས་ཀྱང་དེ་བཞིན་ལེགས་པར་ཤེས་ནས་སྡུག་བསྔལ་མེད་པ་བཟོ་ཐབས་ཀྱི་ཐབས་ལམ་ལ་ཉམས་ལེན་བྱེད་ཐུབ་ན་སྡུག་བསྔལ་མེད་པར་འགྱུར་བས། སྟོན་པས་ང་ཚོར་སྡུག་བསྔལ་ལས་སྐྱོབ་སྟངས་དེ་སྤྱིར་མང་ཡང་གཙོ་བོ་སྡུག་བསྔལ་མེད་པ་བཟོ་བའི་ཐབས་ལམ་གྱི་ཆོས་ཚུལ་བསྟན་ནས་སྐྱོབ་པར་བྱེད་ཀྱི་ཡོད་པ་དེ་ཡིན། གསལ་པོ་འགྲོ། ད་འདི་ནང་ལ་མདོ་དེ་སྤྱིར་མང་ཡང་སྟེ། དཔེར་ན་ངས་རྗེ་བཙུན་སྒྲོལ་མའི་འགྲེལ་བཤད་ཅིག་ཡོད་རེད། དེ་ནང་ལ་མང་པོ་ཞུས་ཡོད། རྗེ་བཙུན་སྒྲོལ་མ་གིས་སྤྲུལ་པ་འདྲ་མི་འདྲ་བསྟན་ནས་སེམས་ཅན་འཇིགས་པ་བརྒྱད་ལས་སྐྱོབ་ཡག་གི་རྣམ་ཐར་དེ་འདྲ་འདུག་བ། ད་རྗེ་བཙུན་སྒྲོལ་མ་སྒྲོལ་མ་ཟེར་དུས། ཨ་ནི་སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་ཨ་ནི་མཁྱེན་བརྩེ་ནུས་པ་དེ་རེད་བ། ད་སངས་རྒྱས་ཐམས་ཅད་རྒྱུད་ཀྱི་མཁྱེན་བརྩེ་ནུས་པའི་གི་སྤྲུལ་པ་ཡིན་ན་སངས་རྒྱས་ཀྱི་སྤྲུལ་པ་རེད་བ། དེ་ཡིན་དུས་སངས་རྒྱས་བདག་ཅག་གི་སྟོན་པས་ཀྱིས་མཚོན་པའི་སངས་རྒྱས་རྣམས་ཀྱིས་སེམས་ཅན་སྐྱོབ་སྟངས་ལ་ཕན་ཐོགས་བྱེད་སྟངས་ལ། སྤྲུལ་པ་འདྲ་མི་འདྲ་བསྟན་ནས་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། གསུང་ཀུན་བརྗོད་པའི་ཆོ་འཕྲུལ། ཐུགས་རྗེ་ལྡན་གྱི་ཆོ་འཕྲུལ་འདྲ་མི་འདྲ་གི་ཐོག་ནས་སེམས་ཅན་ལ་སྐྱོབ་ཀྱི་ཡོད་རེད། འདི་སངས་རྒྱས་ཀྱི་སྐྱོབ་ཚུལ་སྤྱིར་བཏང་འདི་བྱས། ད་དེ་ནང་ནས་གཙོ་བོ་དེ་ག་རེ། སངས་རྒྱས་ཀྱི་སྐྱོབ་སྟངས་གཙོ་བོ་དེ་ག་རེ་ཟེར་དུས་དེ། སྤྱིར་མང་ཡང་གཙོ་བོ་སྡུག་བསྔལ་མེད་པར་བཟོ་བའི་ཐབས་ལམ་གྱི་ཆོས་ཚུལ་བསྟན་ནས་སྐྱོབ་པར་བྱེད་ཟེར་འདི་རེད་ད། རེད་སོང་ཨ། སྡུག་བསྔལ་མེད་པར་བཟོ་ཡག་གི་ཐབས་ལམ་གྱི་ཆོས་དང་གི་ཆོས་དཀོན་མཆོག་ཡོད་པ། སྐྱབས་དངོས་ཆོས་དཀོན་མཆོག་ཡོད་པ། འོ་དེ། སྐྱབས་དངོས་ཆོས་དཀོན་མཆོག་དེ་སངས་རྒྱས་ཀྱིས་སེམས་ཅན་ལ་སྟོན་ནས་ཨ་ནི་སྐྱོབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། སྡིག་པའི་དྲི་མ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ད་འོ་ད་ཆོས་དཀོན་མཆོག་སྐྱབས་དངོས་ཆོས་དཀོན་མཆོག་དེ་བསྟེན་ནས་ཨ་ནི་འགྲོ་བ་སྐྱབས་དགོས་རེད་འདུག་བ། གང་གིས་ཐུགས་སུ་ངེས་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། གཙོ་བོ་དེ་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱིས་ང་ཚོ་ག་འདྲས་སྐྱབས་ཀྱི་རེད་ཟེར་དུས་དེ་གས་ཚང་མ་བློ་ལ་ཤར་དགོས་རེད། ཤེས་ཁ་ཤས་ཁ་བདེ་པོ་དེ་འདྲ་འདུག་བ། སངས་རྒྱས་བཅོམ་ལྡན་འདས་བདག་ཅག་གི་སྟོན་པས་ང་ཚོ་ག་པར་སྐྱབས་ཀྱི་རེད། བདག་ཅག་སྟོན་པ་གྲོངས་ཚར་ནས་མེད་བ། ད་ག་པར་ཡོད་ཟེར་གྱི་འདུག་བ། ད་ཧོབ་ཏེ་བལྟས་ན་འདྲ་པོ་རེད་ཟེར་འདུག་བ། ད་ཡོད་ནི་ཡོད་མ་ད་ག་འདྲས་སྐྱབས་ཀྱི་ཡོད་ན་བསམ་པ་འདྲ་པོ་ཞིག་ཡོད་རེད་བ། བསམ་བློ་འདི་ཚོ་སློབ་སྦྱོང་ཆ་ཚང་བྱས་ན། འདི་ད་སྐྱོན་མི་འདུག་བ། ད་ལྟ་ཡོད་མ་རེད། ག་པར་བཞུགས་དུས་ང་རང་ཚོ་བསོད་ནམས་མེད་ནས་མཇལ་ཡོད་མ་རེད་བ། བསོད་ནམས་ཡོད་མཁན་ཅིག་ཡིན་ན་ད་ལྟ་ཡང་མཇལ་ཐུབ་ཀྱི་ཡོད་རེད། རེད་བ། ད་བསོད་ནམས་མེད་པ་ཡིན་ཙང་མཇལ་ཡོད་མ་རེད། འདིའི་སྒང་ལ་སངས་རྒྱས་ཀྱི་སྐྱོབ་སྟངས་ལ་མང་པོ་འདུག་ཡིན་ནའི་གཙོ་བོ་དེ་ཆོས་གསུངས་ནས་རེད་ཤག་ས། ད་ལྟ་བཀའ་འགྱུར་དེ་ཚོ་ཅིག་ཀློག་དང་ཞིབ་པོ་ཅིག་འདུག་བ་ད། ངས་བཀའ་འགྱུར་ལུང་ཞུས་དུས་དཔེ་ཧང་ར་ཅིག་སངས་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་ལ་བརྩེ་བའི་ཐོག་ནས་དེ་འདྲ་ཅིག་གི་ཨ་ནི་སྡུག་བསྔལ་སེལ་བའི་ཐབས་གསུངས་འདུག་བ་བསམ་པ་འདྲ་བོ། བྱས་ཙང་འདི་འདྲ་ཡིན་དུས་འོ་དེ་ཚོ་དགོངས་པ་བཞེས་ན་དད་པ་གཏིང་ནས་སྐྱེ་གི་རེད་ད་སངས་རྒྱས་ལ། འོ་མི་འདྲ་ཅིག་སྐྱེ་ཡ་ཡོད་རེད། འོ་ད་འདི་གཅིག་བྱས། ད་འོ་ན་ཆོས་དཀོན་མཆོག་གིས་ང་ཚོ་ག་འདྲས་སྐྱབས་ཀྱི་རེད་ཟེར་དེ་ན། དྲི་བ། འོ་ན་ཆོས་དཀོན་མཆོག་གིས་ང་ཚོ་སྐྱོབ་ཚུལ་ཇི་ལྟར་ཡིན་ནམ། ལན། དེ་ནི་དཔེར་ན། སྨན་གྱིས་ནད་པ་སྐྱོབ་པ་ལྟར། ཆོས་ངས་དཔེ་དེ་ཚོ་དཔེ་གོ་བདེ་པོ་ཡོད་རེད་འདུག་བ། སྨན་གྱིས་ལབ་སོང་བ། སྨན་གྱིས་ནད་པ་སྐྱོབ། སྨན་གྱིས་ནད་པ་སྐྱོབ་པ་ལྟར། ཆོས་དཀོན་མཆོག་ཅེས་པ་གཙོ་བོ་འགོག་བདེན་དང་ལམ་བདེན་གཉིས་ཡིན་ལ། དུག་གསུམ་གྱི་ནད་ཀྱིས་མནར་བའི་ང་ཚོ་ཡང་ཆོས་དཀོན་མཆོག་ལམ་བདེན་དེ་ཡིས་ང་ཚོའི་སྡུག་བསྔལ་གྱི་རྩ་བ་བདག་འཛིན་འགོག་པའི་སྒོ་ནས་ང་ཚོ་སྡུག་བསྔལ་ལས་ཐར་པར་བྱེད་ཟེར་ད་ལྟ་བ་བརྒྱབ་འདུག་ད་ལྟ་ལམ་བདེན་གྱིས་སྡུག་བསྔལ་ལས་ཐར་པར་བྱེད་པ་དེ་རེད། བ་དེ་ཆ་རམ་བྱེད་ད་བྱེད་པ་དང་། ཆོས་དཀོན་མཆོག་འགོག་བདེན་དང་ཁྱད་པར་མྱང་འདས་ཐོབ་དུས་དཔེར་ན་ནད་པ་ནད་ལས་ཐར་པ་ལྟར་ང་ཚོ་ཡང་སྡུག་བསྔལ་ལས་ཐར་པ་ཡིན་པས་འདུག་བ། འགོག་བདེན་དང་མྱང་འདས་ཐོབ་དུས་སྡུག་བསྔལ་ལས་ཐར་པ་ཡིན་པས། སྡུག་བསྔལ་ལས་སྐྱབས་པའི་སྐྱབས་ངོ་མ་ཆགས་ཀྱི་ཡོད་པ་རེད། གསལ་པོ་འདུག་བ། བྱས་ཙང་ཆོས་དཀོན་མཆོག་ལ་སྐྱབས་དངོས་ལབ་དགོས་རྒྱུ་མཚན་གཙོ་བོ་དེ་རེད་ད། སྐྱབས་ངོ་མ་སྐྱོབ་བྱེད་དང་སྐྱབས་ཟིན་པའི་གི་ཡོན་ཏན་ངོ་མ་དེ་ཆོས་དཀོན་མཆོག་རེད་འདུག་བ། འོ་ད་དེ། དྲི་བ། འོ་ན་དགེ་འདུན་དཀོན་མཆོག་གིས་ང་ཚོ་སྐྱོབ་ཚུལ་ཇི་ལྟར་ཡིན་ནམ་ཟེར་ད་དེ་ཟེར་ཡ། དགེ་འདུན་དཀོན་མཆོག་གི་སྐྱོབ་སྟངས་དེ་ཟེར་ཡ་དེ། ལན། དགེ་འདུན་དཀོན་མཆོག་ཅེས་པ་གཙོ་བོ་འགོག་ལམ་རྒྱུད་ལྡན་གྱི་འཕགས་པའི་གང་ཟག་ཡིན། དེ་ཡིས་ང་ཚོར་སྐྱོབ་ཚུལ་ནི་དཔེར་ན་ང་ཚོ་སྨན་ཁང་དུ་ནད་ཀྱིས་མནར་ནས་ཡོད་སྐབས་སྨན་ཞབས་པའམ་ནར་སི་གིས་ནད་པར་རོགས་རམ་བྱས་ནས་ནད་ལས་སྐྱོབ་པ་ལྟར་དང་། ཡང་ན་ནད་ལས་གྲོལ་བའི་མི་ཞིག་གིས་ནད་པ་ལ་མིག་དཔེ་བསྟན། ནད་པ་དེས་ཀྱང་དཔེ་བལྟས་ཏེ་ནད་ལས་ཐར་པར་བྱས་པ་ལྟར། དགེ་འདུན་དཀོན་མཆོག་གིས་ཀྱང་ང་ཚོ་སྡུག་བསྔལ་ལས་ཐར་པའི་ཆེད་དུ་སྡུག་བསྔལ་ལས་ཐར་ཐབས་ཆོས་སྒྲུབ་ཚུལ་ཐོག་རོགས་རམ་བྱས་ནས་ང་ཚོ་སྡུག་བསྔལ་ལས་སྐྱོབ་ཐབས་བྱེད་ཀྱི་ཡོད། འདུག་པས། ག་རེ་ཟེར་འདུག་དགེ་འདུན་དཀོན་མཆོག་གིས་ང་ཚོ་གི་ཆོས་ངོ་མ་སྒྲུབ་ཡག་གི་ཐབས་ལམ་ཨ་ནི་དེ་ལ་གྲོགས་བྱས་ཏེ་རེད་འདུག་བ། ཞབས་བརྟན་རྐྱང་རྐྱང་བྱེད་བསྡད་དེ་རེད་མི་འདུག་བ། ཞབས་བརྟན་བྱས་ཏེ་གསུང་གི་མི་འདུག་བ། ད་རུང་ཁྱེད་ཀྱིས་སྤྲོད་བསྡད་དེ་གསུང་གི་མི་འདུག་བ། རེད་བ། ང་ཚོ་བས་དེ་ལ་བ་ཧང་རང་སངས་འགྲོ་གི་འདུག་པས། ཁོ་བུ་ཤ་པོ་དེ་དེ་གི་ཞབས་བརྟན་ཞེ་པོ་བྱེད་ཡ་ཡོད་རེད་ད། བས་ཧང་སངས་གི་འདུག་བ། དཔེ་དེ་དཔེ་ཁྲིད་དགེ་རྒན་ཚོ་གིས་དཔེ་གདན་ས་གསུམ་གྱིས་མཚོན་པའི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པའི་བཤད་གྲྭ་ཁག་ནང་ལ་ངེས་པ་དོན་གྱི་བསྟན་འཛིན་གྱི་སྐྱེས་བུ་དེ་ཚོ་དཔེ་གྲྭ་པ་གྲྭ་རྐྱང་ཚུལ་དུ་བཞུགས་ནས་ཉི་མ་ཉིན་གང་དཔེ་ཆ་ཁྲིད་ནས་དཀའ་ལས་རྒྱག་གི་ཡོད་རེད་དེ། དེ་ཚོ་ལ་ཆེ་མཐོང་ཟེར་ག་ཡོད་མ་རེད། དངོས་གནས་དྲང་གནས་ཀྱི་དགེ་འདུན་དཀོན་མཆོག་དེ་ཚོ་རེད་འདུག་བ། དཔེ་ཁྲིད་དགེ་རྒན་དེ་ཚོ། ནང་ཆོས་ངོ་སྤྲོད་བྱེད་མཁན་རེ་རེ་ཚིག་རེ་རེ་ནས་འགྲེལ་བཤད་རྒྱབ། དོན་རེ་རེ་ནས་འགྲེལ་བཤད་རྒྱབ། སྒོམ་དུ་བཅུག་ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་བྱེད་མཁན་དེ། དངོས་གནས་དགེ་འདུན་དཀོན་མཆོག་གི་ལས་ཀ་སྡིག་མ་དེ་ཁོང་ཚོས་གནང་གི་འདུག་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། དངོས་གནས་དྲང་གནས། འོ་ད་དེ་རེད། ད་ལྟ་འདི་ན་དེ་འདྲ་གསུངས་ཤག་དེ་ལ་དགེ་འདུན་དཀོན་མཆོག་གིས་ཀྱང་ང་ཚོ་སྡུག་བསྔལ་ལས་ཐར་པའི་ཆེད་དུ་སྡུག་བསྔལ་ལས་ཐར་ཐབས་ཆོས་སྒྲུབ་ཚུལ་དུ་རོགས་རམ་བྱས་ནས་ང་ཚོ་སྡུག་བསྔལ་ལས་སྐྱོབ་ཐབས་བྱེད་དགོས་ཟེར་ཨ་འདུག་འདི་འདྲ་འདུག་ད་འདི་ང་ཚོ་དགོངས་པ་བཞེས་དགོས་རེད་ད། དེང་སང་ཡང་ཁྱིམ་པའི་ནང་ལ་ཡང་པེ་ཤག་ལ་ཞེ་པོ་དགའ་ནས་ཚོང་པ་ནོར་བུ་བཟང་པོ་དང་། དེ་ནས་གྲྭ་པ་དང་འདི་འདྲའི་ནང་ལ་ཡང་པེ་ཤག་ལ་ཞེ་པོ་དགའ་མཁན་གཉིས་ཁོ་གཉིས་ཚུར་རུབ་བརྒྱབ་ནས། དེ་ནས་དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་གཅིག་གིས་ཞབས་བརྟན་བྱེད། གཅིག་གིས་ཕ་གི་ཚོང་བརྒྱབ་ནས། དེ་ནས་ཡིན་ན་ཞེ་པོ་འདི་འདྲ་བྱས་ཡོད་རེད་ཟེར་གྱི་འདུག་བ། ཁྱེད་རང་ཚོང་ལམ་འགྲོ་རྒྱུག་དགོས་བྱུང་ན་ང་ལ་ཞབས་བརྟན་སྤྲད་ཤོག་ཨ་ཟེར་ནས་འདི་ངས་བྱས་པ་ཟེར། ད་ཁོ་རང་ལ་ཡང་དངུལ་ཅིག་བབས་དགོས་རེད་བ། ཕར་ཕྱོགས་ངོས་དུ་ཚོང་ག་ཚོད་ཡར་རྒྱས་འགྲོ་ན། ངས་འདི་འདྲ་དེ་ག་སེ་ལབ་ཀྱི་མེད། ད་ཐའེ་ཝན་ལ་ཡོད་རེད། ཚོང་པ་ཁ་ཤས་ཅིག་ཡོད་རེད། འོ་ད་འདི་ནས་ཡང་སྤྲུལ་སྐུ་བླ་མ་སྤྲུལ་སྐུ་འདྲ་པོ་དེ་འདྲ་འདྲ་པོ་ཁ་ཤས་ཡོད་རེད། དེ་རེད། ཁོང་ཚོའི་གི་ཚོང་པ་འདི་གའི་ཚོང་ལམ་འགྲོ་ཡོང་ཡ་ལ་ཞབས་བརྟན་བྱས། ཚོང་པས་ཞབས་བརྟན་བྱས་ནས་ཚོང་ལམ་འགྲོ་རྒྱུག་པེ་ཤག་མང་པོ་རག་ཨ་ནི་དེ་ནས་ཁོ་རང་ལ་མང་པོ་རག་གི་འདུག་བ། གྲྭ་པ་འདི་ཚོ་ལ་མང་པོ་སྤྲད་ཀྱི་འདུག་བ། ད་ལན་ཚོང་ཡག་པོ་ཡོང་སོང་། དེ་ཁྱེད་རང་ཚོས་ཞབས་བརྟན་བྱས་ནས་བྱུང་སོང་ཟེར་ནས་ད་ལན་མང་ང་ཡོད་ཟེར། ཤོག་བྱང་དམར་པོ་དེ་ཐུག་ག་ཡོད་རེད། ད་དེ་མ་ཟེར། ད་འདི་འདྲ་རེད། ད་སྐྱབས་འགྲོའི་ཟླ་གྲོགས་ཅིག་ད། ཨ་ཡ་ད། ད་ཆོས་གཏིང་མ་དེ། ཆོས་དངོས་གནས་དྲང་གནས་ད། ད་སྡུག་བསྔལ་ལས་ཐར་ཐབས་ཆོས་སྒྲུབ་ཚུལ་ཐོག་རོགས་རམ་བྱས་ནས་ང་ཚོ་སྡུག་བསྔལ་ལས་སྐྱོབ་ཐབས་བྱེད་ཀྱི་ཡོད་ས་ད། གཞན་ཡང་དགེ་འདུན་དཀོན་མཆོག་གིས་ང་ཚོར་སྡུག་བསྔལ་ལས་ཐར་ཐབས་ཀྱི་ལམ་སྟོན་དང་མིག་དཔེ་བསྟན་ནས་ང་ཚོ་སྡུག་བསྔལ་ལས་སྐྱོབ་ཐབས་བྱེད་ཀྱི་ཡོད་པ་ཡིན་ནོ། ད་དངོས་གནས་དྲང་གནས་དགེ་འདུན་གྱི་ལས་ཀ་ངོ་མ་དེ་འདི་རེད་ཤག་སོ་སོ་རང་ཉིད་ཡང་སྒོམ་ཉམས་ཐོས་བསམ་སྒོམ་གསུམ་བྱས། ཅེས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས། ཐོས་བསམ་སྒོམ་གསུམ་བྱས། སྒོམ་བརྒྱབ། སོ་སོ་ཉོན་མོངས་དང་སྡུག་བསྔལ་ལས་ཐར་ཐབས་ཀྱི་ཐོག་ལ་འབད་བརྩོན་བསྟེན། གཞན་སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་ཚོ་ལ་སྙིང་རྗེ་བྱས་ནས་ཁོང་ཚོ་ཡིན་ནའི་སྡུག་བསྔལ་ལས་ཐར་ཡག་དང་ཅིག་ཉོན་མོངས་ཆུང་དུ་འགྲོ་ཡག་ལ་འབད་བརྩོན་བྱས། དེ་འདྲ་བྱས་ནས་བཞུགས་ན་དངོས་གནས་དགེ་འདུན་རེད་ཤག་འོ་ད་འདི་འདྲ་རེད་ཡ། འོ་ད་འདུག་ཟིན།